མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་བསྟན་འཛིན་ནོར་བུ་དང་ངའི་པཱ་ལགས་ཕུར་བུ་ཚེ་རིང་། དེ་རིང་ང་རང་གཉིས་ཀྱི་ཡང་སྒྲུང་ཐུང་ཐུང་ཅིག་ཡིན། ཨ་ནི་དེ་རིང་པཱ་ལགས་ལ་ཡང་དམིགས་བསལ་གྱི་ག་རེ་ལབ་དགོས་རེད། གཞོན་གཞོན་སྐབས་སུ་ལ་ཡང་ཊའིམ་པཱས་བྱེད་དུས་ཙམ་པ་ལ་ཡང་པཱ་ལགས་ཁོང་ཚོས་ཀྱི་ཨ་ནི་རྩེད་མོ་འདྲ་མི་འདྲ་རྩེ་གི་ཡོད་ཀྱི་རེད། ཨ་ནི་དེ་རིང་ལབ་ཡ་འདི་པཱ་ལགས་ཁོང་ཚོ་གཞོན་གཞོན་སྐབས་སུ་ལ་ཡང་ད་ལྟ་ཞེད་སྣང་སྐུལ་ཡ་འདྲ་བོ་བྱེད་བ། འདི་པཱ་ལགས་ཅིག་ལབ་རོགས་བྱེད་དང་། ཨོ་ད་ང་ཚོ་གི་གཞོན་གཞོན་སྐབས་དུ་བ་རྒྱ་ལ་ད་ང་དངོས་གནས་དམག་མི་ལ་ཡོད་པའི་སྐབས་ལ་རེད། ད་དོ་དུས་ང་ཚོ་དངོས་གནས་ཡིན་ཕོ་གསར་གསུམ་ད་ག་ཚོད་འགྲོ་བསྡད་ཀྱི་ཡོད། ད་དོ་དུས་གང་ལ་དངོས་གནས་དྲང་གནས་ཡིན། ང་རང་ཚོ་གི་མི་གི་རོ་ཟེར་དེ་ཚོ་ག་ན་མང་པོ་རེད། དངོས་གནས་མི་ལ་བདག་པོ་མེད་དུས་གང་ལ་དངོས་གནས་འགའ་ཤས་ས་བདག་པོ་ཡོད་མཁན་རེ་བྱས་ན་མི་མེ་ལ་སྐྲག་དགོས་ཀྱི་ཡོད་ན་ས་ལ་སྦས་དགོས་ཀྱི་ཡོད་ན་ས་ལ་སྦས་མཁན་ད་ཡོད་མ་རེད། བྱ་ལ་བཀྲམ་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་འདྲའི་བྱེད་ཚོད་ལིང་ཚོད་ཡོད་མ་རེད། མི་མང་པོ་ཤི་བསྡད་ཀྱི་ཡོད་རེད་བ། ཨ་ལས་རོ་མང་པོ་མཐོང་ཡ་ཡོད་ལབ་པ། རོ་མང་པོ་མཐོང་ཡ་ཡོད་རེད། དེ་ཡིན་དུས་གང་ལ་ང་ཚོ་མི་གསུམ་འགྲོ་བསྡད་དུས་གང་ལ་དངོས་གནས་མི་གཅིག་རྦད་དེ་ཁོ་རང་ཕི་གེ་ལ། ད་ནང་ལོགས་ཀྱི་ཤ་དང་དེ་ཚོ་ད་ཅི་ཡང་ཡོད་མ་རེད་ད། ཨ་ལས་རུས་པ་ཁོ་རང་། རུས་པ་སྒང་ལ་གི་པགས་པ་དེ་སྦྱར་བསྡད་ཡོད་རེད། པགས་པ་དེ་སྦྱར་བསྡད་དུས་གང་ལ་ད་ང་ཚོ་གསུམ་གྱིས་ད་དེ་འདྲ་མི་བྱེད་དགོས་ཟེར། ད་ང་ཚོ་གསུམ། ཁོ་ཡར་ལངས་ནས་ཀྱི་དཔེ་དེ་འདྲ་བཟོས་ནས་ཡར་ལངས། ཨ་ནི་གཡས་གཡོན་ནས་ཀྱི་རྡོ་གི་དེ་འདྲ་གི་སྐྱོར་བརྒྱབ། ཨ་ནི་དེ་འདྲ་ལངས་བསྡད་རུ་བཅུག་ནས་རོ་གོ། དེ་འདྲའི་ད་པཱ་ལགས་ཨ་ནི་མིའི་ཁ་ཐུག་རྡོ་གི་སྐྱོར་བརྒྱབ་ན་ད་བདེ་གི་རེད། རྡོ་གི་ཡར་ལངས་ན་ད་བདེ་གི་རེད། རྡོ་གི་ད་ངས་སྐད་ཆ། རྡོ་གི་ཟེར་ན་ཕར་རིལ་ཡོང་བསམ་ན་རྡོ་གི་སྐྱོར་བརྒྱབ་ནས་ཟེར་གི་ཡོད། ཨ་ལས་སྐྱོར་བརྒྱབ། ཨ་ལས་ཡ་ཡ། སྐྱོར་བརྒྱབ་ན་མི་ཤི་བསྡད་གི་མ་ར་གོ། དེ་འདྲའི་བསྡད་དུས་གང་ལ་མི་དེ་འདྲའི་འགྲོ་རོ་ད་ཕི་ག་དུག་འདྲེ་འདུག་ཟེར་ནས་དེ་ནི་ཕི་ནི་ཕར་འགྲོ་མཁན་མ་རག་མ་རག་ནི། དུག་འདྲེ་འདུག་ད་ཕི་ག་དུག་འདྲེ་ག་ཚོད་བཟོས་བཞག་ར་བ་གང་། མི་ཤི་སྐྱོ་དགོས། མི་ཤི་སྐྱོ་དེ་འདྲའི་པཱ་ལགས་ང་ཚོ་ལག་པ་འཆང་ཡ་ཞེ་གོ་མ་རེད། ང་ཚོ་ནི་མི་གྲོངས་མི་ཤི་དུས་ཙམ་པ་ད་ང་ཚོ་དེ་ཕི་ནི་པ་ད་དེ་འདྲའི་རོ་ཤི་སྐྱོ་དེ་འདྲ་མང་པོ་མཐོང་ཚར་བ། དེའི་མེད་འགྲོ། ང་ཚོ་ནི་དོ་དུས་ང་ཚོ་མི་གསུམ་ཙམ་ཡོད་རེད། ཞེད་སྣང་སེ་མ་བྱུང་། པཱ་ལགས་ཐེངས་མ་གཅིག་བྱས་ཡིན་ལབ་པ་རེད། ཁྱོད་ཚོ་ཨེ་འདྲ་བྱེད་བསྡད་ཀྱི་ཡོད་ལབ་པ། བྱེད་བསྡད་ཀྱི་ཟེར་གྱི་མེད་ད། ཐེངས་མ་གཅིག་ཡང་འུར་བཤད་མེད་རེད། ཨ་ལས་ཐེངས་མ་སྐད་ཆ་ག་རེ་ཡིན་ན་ཐེངས་མ་གཅིག་དེ་འདྲས་བྱས་པ་ཡིན། ད་ལྟ་ཡིན་ན་ང་རང་དཔེ་མི་ཚ་ཧོན་འཐོར་གྱི་འདུག་ཨ་ཙི་དེ་འདྲས་ག་འདྲས་རེད། དངོས་གནས་ཡིན་ཞེད་སྣང་རྩ་ནས་མེད་སྐྱོ། དངོས་གནས་མི་གསུམ་ཆ་དེ་འདྲས་ག་འདྲས་རེད། གཅིག་གིས་ཡ་བྱས་ག་ཟེར་ཏེ་བྱས་གཏོང་ཟེར་མཁན་དེ་འདྲས་གསུམ་ཆ་གི་ཁ་གཅིག་སྒྲིལ་འདྲ་ཡི་ཆགས་ནས། ད་འདི་ཡང་ནི་མི་མང་དང་ལྟད་མོ་ལྟ་མཁན་ཡིན་ན་གཅིག་ལབ་རོགས་བྱེད་ད། ད་འདི་ཡང་རྩེད་མོ་འདི་ག་འདྲས་འགྲོ་རེད། ཁྱེད་རང་ཚོའི་རྩེད་མོ་འདི། ཨོ་འདི་ང་ཚོའི་རྩེད་མོ་རྩེ་གི་ཡོད་རེད་ད། ཡ་ཡ། ཡ་ཡ་འདི་ག་ནི་བི་ཌིའོ་ནང་ལ་རོགས་བྱེད། པཱ་ལགས་ཐེང་ཀིའུ། ད་དེ་རིང་འདི་མདོར་བསྡུས། ཨོ་ཡ། ཐེངས།